ལགས་སེ། གསལ་བསྒྲགས་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གསལ་བསྒྲགས་ཀྱི་ནང་དོན་གཙོ་བོ་དེ་གནས་ཚུལ་ངོ་སྤྲོད་ཅིག་དང་དེ་དང་འབྲེལ་བའི་འབོད་སྐུལ་དང་རོགས་རམ་ཞུ་ཡ་ཅིག་ཡིན། གནད་དོན་དེ་ག་རེ་རེད་གསུངས་པ་ཡིན་ན། ཉེ་བའི་དུས་ཚོད་ནང་ལོགས་ལ་གུས་པ་རང་ཉིད་ཀྱི་སྐད་འཕྲིན་ཚོགས་པ་ཅིག་གི་ནང་ལོགས་ལ་ཡང་བཤད་བཞག་པའི་གི་སྐད་ཆ་ཅིག་སྒྲ་སྒམ་ཟེར་ན་འདྲ། བརྙན་ཟེར་ན་འདྲ། དེ་འདྲ་ཅིག་གི་ཐོག་ནས་ནིའུ་ཡོག་ཞབས་ཞུ་ཁང་ཟེར་བ་གི་སྐད་འཕྲིན་ཚོགས་པ་དེའི་ནང་ལོགས་བཏང་བྱས། གཏོང་མཁན་དེ་ཡང་ཚོགས་གཙོ་གི་མིང་ཐོག་ནས་བཏང་བ་རེད། སྐབས་དེ་དུས་ཉང་རོང་བཙན་པོ་ཁྲིམས་ཁང་ནང་ལ་ཤོག་ཟེར་ཡ་དེ་དོན་དག་ཅིག་ཆགས་བསྡད་འདུག་གློ་བུར་ཐོལ་རྒྱག་གསལ་བསྒྲགས་བཏང་བ་རེད། སྐབས་དེ་དུས་ང་རང་ཡིན་པ་ཡིན་ན་ཡང་ཚོགས་མི་གཞན་པ་ནང་བཞིན་བྱས་བྱས། ཚོགས་པ་དེའི་ནང་ལོགས་ལ་དབྱིན་སྐད་དང་དབྱིན་ཡིག་ཨ་རིའི་ཁྲིམས་ལ་སོགས་པ་མི་ཤེས་པའི་གི་དཀའ་ངལ་ཡོད་པའི་ཁོངས་ལ་ཡ་བསྡད་བསྡད་མཁན་མི་ཞིག་ཡིན། དམིགས་ཡུལ་འདི་ག་རེ་ཡིན་པ་ངས་རྩ་བ་ནས་ཤེས་མ་སོང་། ཡིན་ན་ཡང་མོ་རང་གིས་གསལ་བསྒྲགས་དེ་མ་བྱས་པའི་ཆུ་ཚོད་ཁ་ཤས་ཤིག་གི་གོང་ལ་ཡ་སྐད་ཆ་ཅིག་བཤད་བཞག་པ། སྐད་ཆ་དེའི་ནང་ལོགས་ལ་དེ་སྔ་མི་ཁ་ཤས་ཁྲིམས་ལ་སྦྱར་མྱོང་ཡོད་པའི་གི་ཉམས་མྱོང་ངོ་སྤྲོད་གནང་བ་དང་། མོ་རང་ལ་ཡ་ད་ལན་མིང་ཆད་བཟོས་སོང་ཟེར་བྱས་ནས། ཚིག་དེ་གི་ནང་དོན་དེ་མོ་རང་གི་མཚན་སྙན་གྲགས་སྒང་ལ་ཡ་སྡུག་པོ་སྤྲང་མོ་བྱས་སོང་ཟེར་བྱས་བྱས། ཕལ་ཆེར་ངས་གོ་བ་དེ་འདྲ་ཅིག་གི་ལ་བླངས་པ་ཡིན། དེ་འདྲ་ཅིག་གསུང་གི་ཡོད་ས་རེད། སྐད་ཆ་དེ་ཉན་བསྡད་པའི་སྒང་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཤིས་ཀ་ངན་པ་ཞེ་པོ་ཅིག་ཡོད་རེད། ཐར་པ་གཏོང་ཡ་ཡོད་མ་རེད། སློབ་གསོ་ཡག་པོ་ཞིག་ཐེབས་ཡ། ཡང་མོ་རང་སྐད་ཆ་ནང་ལོགས་ལ་དབྱིན་སྐད་ཅིག་བརྒྱབ་སོང་། ངས་དབྱིན་སྐད་ཤེས་ཀྱི་ཡོད་མ་རེད། བྱས་ཙང་གང་ལྟར་དེའི་གཤམ་དེ་ལ་ཡ་དངུལ་ཆ་ཚང་ཚུར་ཕོག་ཡ་རེད། ཕོག་ཡ་ཡོད་རེད། ཟེར་ཡ་དེ་འདྲའི་བཟོ་འདྲ་བོ་ཅིག་གི་བཤད་བསྡད་ཀྱི་འདུག་གསལ་པོ་ཆགས་ཡ་གི་ཆེད་དུ་རྣམ་པ་ཚོ་ལ་ཡ་སྒྲ་འདི་གཤམ་ལ་ཡ་ངོ་སྤྲོད་ཞུ་གི་ཡིན། སྐབས་དེ་དུས་ང་རང་ལ་ཚོར་སྣང་ག་རེ་བྱུང་གསུངས་པ་ཡིན་ན། ང་རང་གི་མི་ཤེས་མཁན་གྱི་དཔེར་ན་ཧྥ་རན་སི་སྐད་དང་བལ་ཡུལ་སྐད་ལ་སོགས་པ་དེ་འདྲའི་གི་སྐད་ཅིག་གི་ཐོག་ནས། ད་ཁྲིམས་ཁང་ནང་ལོགས་ལ་ཤོག་ཟེར་བྱས་ནས་གློ་བུར་ཐོལ་རྒྱག་བརྡ་ལན་སྤྲད་པ་ལྟ་བུ་གི་ཚོར་སྣང་དེ་འདྲ་ཅིག་བྱུང་སོང་། དེ་ཡིན་དུས་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གནས་དུས་ཚོད་རྩིས་ཟེར་ཅིག་ཡོད་རེད་པ། གནས་སྟངས་ཆ་ནས་བཤད་པ་ཡིན་ན་ང་རང་ལ་དཔལ་འབྱོར་གྱི་གནས་སྟངས་མེད་པ། དབྱིན་སྐད་ཀྱི་ཆུ་ཚད་མེད་པ། རྒྱབ་རྟེན་མེད་པའི་གི་མི་ཁེར་རྐྱང་ཞིག་ཡིན་པ། དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ང་ཚོ་བོད་པའི་གི་ཁ་ལ་འབུ་རྒྱག་པ་ཤོག་ཟེར་བྱས་བྱས། འབུ་ཧྲབ་ཧྲབ་རྒྱག་པ་ཤོག་ཟེར་བྱས་ནས་སྨོན་ལམ་ལོག་པ་ཅིག་ཡོད་རེད་པ། ད་ད་ལན་སྨོན་ལམ་ལོག་པ་གཉིས་ཆ་ལ་འགྲུབ་བྱས་ནས་གི་འཛམ་བུ་གླིང་སྤྱི་ཡོངས་རེད། ལྷག་པར་དུ་ཨ་རི་ནིའུ་ཡོག་གི་ས་ཁུལ་འདི་ལ་ཡང་ཁ་ལ་འབུ་ཧྲབ་ཧྲབ་བརྒྱབ་བྱས་ནས། དེ་ཡང་རྒྱ་ནད་ཀོ་རོ་ན་གི་འབུ་ཧྲབ་ཧྲབ་བརྒྱབ་ནས་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་པ་ཅིག་དང་། སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་འབུ་དེ་ཁ་ལ་མ་བརྒྱབ་ཙམ་ཅིག་བྱས་ནས་དཀའ་ངལ་ནང་བསྡད་བསྡད་ཡོད་ཟེར་བྱས་ནས་ཞུ་ཡ་ཡིན། བྱས་ཙང་ད་ལན་གྱི་གནད་དོན་དེ་ང་རང་སྒེར་དོན་རྐྱང་རྐྱང་ཅིག་ཡིན་པ་ཡིན་ན། ང་རང་ལ་ཡང་སྡུག་གྱོང་རང་རེད། ཡིན་ན་ཡང་ད་འདི་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་རང་གིས་ནམ་རྒྱུན་ནས་སྤྱི་ཚོགས་ཀྱི་དཀའ་ངལ་ཞིག་ལ་ཡང་བསམ་བློ་བཏང་ནས་ལྷག་བསམ་ཅིག་འཁྱེར་བྱས་ནས་ཀྱི་བསམ་ཚུལ་བཤད་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ད་ལན་གྱི་སྐད་ཆ་དེ་ཡང་སྐད་འཕྲིན་ཚོགས་པའི་ནང་ལོགས་ལ་ཨ་རི་ནིའུ་ཡོག་དང་ནིའུ་ཇེར་སི་ཁུལ་གྱི་བོད་པ་ཚོ་ལ་དོ་བདག་སོ་སོའི་ཡིད་ཆེས་ཀྱི་གསང་བ་ཕྱི་ལ་ཤོར་ཡ་དང་། དེ་ནང་བཞིན་གྱི་དངུལ་ཁང་གི་ཡིག་ཆ་ཕྱི་ལ་ཤོར་ཡ་ལ་སོགས་པའི་གི་དོགས་པ་ཅིག་གི་ཐོག་ནས། སེམས་ཁྲལ་ཅིག་གི་ཐོག་ནས་དེའི་དཀའ་ངལ་སྐོར་ལ་ཡ་ངས་བསམ་པ་བཟང་པོའི་ཀུན་ནས་བསླངས་ནས་ཕན་ཐོགས་ཀྱི་ཀུན་ནས་བསླངས་ནས་བཤད་བཞག་པའི་སྐད་ཆ་ཅིག་རེད། དེའི་སྐད་ཆ་དེ་ང་རང་གིས་བདག་པོ་རྒྱག་གི་རེད། ག་དུས་ནས་ཡང་བསྐྱར་བཤད་ཡང་བཤད་ག་ཚོད་བྱེད་དགོས་ཀྱི་ཡོད་ན་བྱེད་ཀྱི་རེད་ཟེར་ནས་ཞུ་ཡ་ཡིན། སྐད་ཆ་བཤད་ས་དེ་ཡང་ཉེན་ཁ་དེ་ཡོང་སྲིད་པའི་གི་ནིའུ་ཡོག་དང་ནིའུ་ཇེར་སི་ཁུལ་གྱི་བོད་རིགས་སྤུན་ཟླ་ཚོ་ཆགས་བསྡད་ཡོད་རེད། གང་ལྟར་ང་རང་གི་བདེན་པ་གཅིག་དང་ལྷག་བསམ་གྱི་སྐད་ཆ་ཅིག་ཡིན་དུས་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་འགྱོད་པ་སྤུ་རྩེ་ཙམ་ཡང་མེད་ཟེར་ནས་ཞུ་ཡ་ཡིན། བོད་མི་རིགས་ཀྱི་ལས་དབང་གཅིག་རེད་བསམ་བསྡད་ཀྱི་རེད། གང་ཡིན་ན་ཡང་ངའི་ཚོགས་པའི་ནང་ལ་བཤད་པའི་སྐད་ཆ་འདི་བོད་རང་གི་སྐད་དང་བོད་རང་གི་ཡི་གེ་གི་ཐོག་ནས་གྲ་སྒྲིག་ཆ་ཚང་ཞུ་གི་ཡོད་ཞུ་ཡ་ཡིན། ཡིན་ན་ཡང་ད་ངའི་འབོད་སྐུལ་དང་རོགས་རམ་ཞུ་ཡ་དེ་ཁྲིམས་རྩོད་པ་དང་སྐད་སྒྱུར། དཔལ་འབྱོར་གྱི་འགྲོ་སོང་དེ་རེད། གོང་དུ་ཞུས་པ་ནང་བཞིན་གྱི་ང་ཁྲིམས་ཁང་ནང་ལ་ཡ་སྐྱེལ་མཁན་དེ་ཚོང་པ་ཞིག་ཡིན་ས་རེད། ཡིན་ན་ཡང་ང་རང་མི་ཁེར་རྐྱང་ཞིག་རེད། བོད་རིགས་སྤུན་ཟླ་དང་ཨ་རིའི་གཞུང་གཉིས་མ་གཏོགས་རེ་བ་ཞུ་ས་གང་ཡང་མེད། དང་པོ་དེ་བོད་རིགས་སྤུན་ཟླ་ལ་ཡ་ཞུ་གི་ཡོད། དེ་འདྲ་ཡིན་དུས་དེ་ལྟར་མ་བྱུང་པ་ཡིན་ན་ཡང་ཨ་རིའི་གཞུང་ལ་ཡ་ཞུ་ཡ་ཡིན། ང་རང་གི་དངུལ་བྱང་ཡང་ཨ་རིའི་གཞུང་ལ་ཡ་ངོ་སྤྲོད་ཞུ་ཡ་ཡིན། གལ་ཏེ་བོད་རིགས་སྤུན་ཟླ་སུ་གཅིག་གིས་ང་ལ་ཡ་རོགས་པ་གནང་ཐུབ་ཡ་དེ་འདྲ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་ངའི་ཁ་པར་ཨང་གྲངས་929346900་ཐོག་ལ་འབྲེལ་བ་གནང་རོགས་གནང་། གལ་ཏེ་ཁྲིམས་ས་ནས་ལམ་ཁ་ཅིག་རག་པ་ཡིན་ན། ཨ་ནི་ང་ལ་རོགས་པ་བྱེད་མཁན་གྱི་བོད་པའི་ཚོགས་པ་ཡིན་ན་རེད། ཨ་རི་གཞུང་ཡིན་ན་རེད། དངུལ་ག་ཚོད་བྱུང་བ་དེ་བོད་པའི་ཚོགས་པ་རང་ལ་ཕུལ་ཡ་ཡིན། ཨ་རི་གཞུང་ཡིན་ན་ཨ་རི་གཞུང་རང་ལ་ཕུལ་ཡ་ཡིན། སྒེར་པ་ཡིན་ན་ཡང་དེ་དང་དེ་བཞིན་བྱས་བྱས། གལ་སྲིད་ཁྲིམས་ཁང་ནས་ལམ་ཁ་མེད་པའི་དབང་དུ་བཏང་ནས་ཡང་སེམས་ཁྲལ་མེད་པའི་སྒང་ནས་དཀའ་ངལ་ལ་གདོང་ལེན་བྱེད་རྩིས་ཡོད། ང་རང་སྒེར་དང་འབྲེལ་བ་ཆགས་པའི་གི་སྤྱི་ཚོགས་ཞབས་ཞུ་གི་ལས་དོན་ཞུ་བཞིན་པ་དེ་ཡང་དགོས་མཁོ་མེད་ན་མ་གཏོགས་མ་གཞི་ཚེ་རིང་བྱུང་ན་ཞུ་བསྡད་ཀྱི་ཡིན་ཟེར་བྱས་ཞུ་ཡ་བྱས། མཐའ་མ་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ལགས་སེ། གསུང་སྒྱུར་དེ་ཚོ་ལ་ངས་རྦད་དེ་སེམས་ཤུགས་ཆག་ནས་ང་ལས་མཚམས་བཅད་བཞག་གི་མེད། དེ་ལས་ལྷག་རུ་སུས་ག་རེ་གསུངས་ན་དེ་ལས་ལྷག་ཙམ་ཅིག་བྱེད་མཁན་དེ་ཡིན། ཨ་ནི་གསུང་གང་བྱུང་མང་བྱུང་གསུངས་པ་ཡིན་ན་ཡང་གཡུག་བཞག་མཁན་དེ་མིན། གལ་སྲིད་ཁུངས་ལུང་མེད་པ་འདྲ་གསུངས་པ་ཡིན་ན་ང་ཚོ་མི་ཁ་ཤས་ཀྱིས་ཁྲིམས་ལ་ཕར་སྦྱར་མྱོང་ཡོད། གང་ཡིན་ཟེར་ན་འདི་ཨ་མི་རི་ཀའི་ལུང་པ་རེད། Character Defamation ལབ་ཀྱི་ཡོད་རེད། དེ་ནག་ཉེས་བསགས་པ་ཡིན་ན་ཁྱེད་རང་མི་དེ་ལ་ཨ་ནི་མིང་ཆད་བཟོས་པའི་གནས་བཟོད་མ་བདེ་བའི་ཅིག་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། འོ་འདི་བོད་པས་མཁྱེན་གྱི་མི་འདུག་བྱས་ཙང་གལ་སྲིད་ཨ་མི་རི་ཀའི་ནང་ཁུངས་ལུང་མེད་པ་ཅིག་དང་གསུངས་པ་ཡིན་ན་ང་ཙམ་མ་རེད། སུ་ཡིན་ནའི་སྐད་གནང་ཆོག་གི་ཡོད་རེད། ཁྱེད་རང་ལ་མི་གཞན་དག་ཅིག་གིས་གསུང་གི་ཡོད་པ་ཡིན་ན། བྱས་ཙང་དེ་སྔོན་ཁ་ཤས་ཀྱིས་ཁྲིམས་ལ་སྦྱར་མྱོང་ཡོད་ཞུ་ཡ་ཡིན། དེ་མིན་དྲི་བ་གནང་མཁན་ཚོ་ལ་ད་ང་དངོས་གནས་ཧ་ལས་པའི་གི་ཨ་ནི་དགའ་གི་འདུག་ཁོ་རང་ཚོ་ཁ་ཤས་ཡང་དོགས་པ་དང་ཅི་དང་ཡོད་ན་ཁ་ཐུག་ཚུར་དྲི་བ་དང་རྩད་བཅད་ག་ཕེབས་ཀྱི་འདུག་དེ་འདྲ་ཡིན་ན་ང་དཔེ་མ་སྲིད་དགའ་པོ་འདུག་ག་མི་སུ་ཡིན་ནའི་ལས་ལམ་སང་མི་ཚོགས་པ་དེ་ངོ་ཤེས་ཀྱི་མ་རེད། མི་དེ་ངོ་ཤེས་ཀྱི་མ་རེད། ཅིག་དོགས་པ་ཅིག་ཡོང་གི་རེད། དེ་ལས་དོགས་པ་དེ་དོགས་པ་གཙང་མ་རེད། དོགས་པ་གཙང་མ་ཡོད་ན་ཡག་པོ་ཡོད་རེད། ག་རེ་ཟེར་ན་དོགས་པ་དེ་སོ་སོས་དངོས་གནས་རྩད་གཅོད་གནང་དོགས་པ་དེ་ཁ་སངས་ཡ་ཡོད་རེད་པ། ད་ཁ་ཤས་ལ་དོགས་པ་དང་འདྲ་བཅད་དགོས་མ་རེད། དོགས་པ་ཡོད་མ་རེད། ཁ་ཤས་སྐྱིད་པོ་ཡོད་མ་རེད་པ། ཨ་ནི་མ་སྐྱིད་པ་དེ་ཆགས་དུས་ཙམ་པ་ནས་ག་རེ་ཡིན་ནའི་གསུང་དགོས་ཡ་ད་ཅིག་འགོ་བཙུགས་ཡ་དེ་གཤིས་ཀ་ངན་པ་ཞེ་པོ་ཞིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདུག་ག་འོ་དེ་ཚོའི་རིགས་ཐར་པ་བཏང་ན་ཡོད་མ་རེད། དེ་འདྲ་ཨ་མི་རི་ཀ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཁྲིམས་ལ་སྦྱར་གནང་ན་ཁོ་རང་ཚོས་ཀྱི་ཁྱེད་རང་གི་ལོ་ཡར་དངུལ་དང་ཆ་ཚང་ཚུར་ཕོག་ཡ་ཡོད་རེད། ཨ་ནི་ཁྱེད་རང་ལ་གནས་ཚུལ་མ་བདེ་བ་བཟོས་པའི་གི་དུས་ཚོད་དང་དེ་ཚོ་ཚང་མ་ཚུར་ཏག་ཏག་ལེན་བྱས། ཁོ་རང་ཚོ་སློབ་གསོ་ཡག་པོ་ཞིག་ཐེབས་ཀྱི་འདུག་ད་ལྟ་བར་དུ་མྱོང་ཚོར་འོང་དེ་བྱུང་། སློབ་གསོ་ཡག་པོ་ཞིག་ཐེབས་ཀྱི་འདུག་ད་གཞི་ནས་ཨ་ལས་གང་བྱུང་མང་བྱུང་ལབ་ཡ་མེད་ས་རེད་ཟེར་ཡ་ཅིག་སློབ་གསོ་ཞིག་ཐེབས་ཡ་འདུག་ཅེས་མེད། ང་རང་ཚོང་ཡོད། སློབ་གྲྭ་སྔོན་འགྲོ་སློབ་གྲྭ་འདྲ་གི་ཚོང་རྒྱབ་མཁན་ཡིན། ང་རང་ཚོང་ཡག་ཐག་ཆོད་ཡོད།